ཨོ་ཡ། होइन, बिहान धेरै हुन्छ नि। दिउँसो हिरोहरू पछि धेरै हुन्छ। ज्यादा खाएपछि मर्दैन? धेरै खाएपछि। འོ་དེ་དར་བར་སི་ཀོ་ཡར་འདི་རེད་ད། སྐད་གྲགས་ཆེན་པོ་དེ་ཨིན་ཇི་དོ། འོ་ད་འདི་རེད་སྐད་གྲགས་ཆེན་པོ་ས་ཆ། ས་ཆ་སྐད་གྲགས་ཆེན་པོ། ད་ལ་སི་གཅིག་ང་ཡིན་པ། ལ་སི་གསུམ། ད་འདི་རེད་པ་ཐན་དར་བར་སི་ཀོ་ཡར། གནམ་གཤིས་ཚ་བོ་ལ་ལ་སི་གྲང་མོ་ཅིག་གྲང་མོ་རེད་ད། Cheers, cheers, yeah. སློབ་དཔོན་ལགས་ཐུགས་སྤྲོ་པོ་བྱས་གནང་རོགས་བྱེད་རོགས་བྱེད། ཐུགས་སྤྲོ་པོ་བྱས་ལགས་བྱེད། དེའི་ཚིག་འདི་ལ་གོ་ཡ་ཞིག་འདུག་གས། འོ་ད་ལྟ་ན་ང་ཚོ་ཇོ་བོ་ཨ་ཁང་བུ་ཁང་མིན་ནཱཐ་དང་ཨ་ནི་མ་ཅིན་དར་ནཱཐ་མཇལ་ཁ་འགྲོ་བཞིན་པ་ཡིན། ད་དེ་ལ་བལ་ཡུལ་ལ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། འདི་གཡས་གཡོན་ལ་ཚོང་དཔོན་མི་སུ་ལ་ཡིན་ན་ཡང་གནས་ཀྱི་ས་ཆ་སྐོར་དྲིས་པ་ཡིན་ན་གུས་ཞབས་དང་ལྡན་པའི་སྒོ་ནས་གནས་ཀྱི་ད་ལམ་ཁ་དེ་ངོ་སྤྲོད་བྱེད་ཀྱི་རེད་ད། དེ་ལ་འབོར་ཤེས་ཚ་བོ་འདྲ་བོ་དང་དེ་ནས་གཅིག་ཡ་མེད་འདྲ་བོ་དང་མཐོང་ཆུང་བཏང་མཁན་དེ་འདྲ་ཡོད་མ་རེད་ད། དེ་ནི་མ་ཚང་མ་འདི་རེད་ད། ཁྱེད་རྣམ་པ་ཚོ་གིས་ད་དེ་ནི་མ་གནས་ཀྱི་སྐོར་ལ་ས་ཆ་དང་ལམ་ཁ་དྲིས་ཡ་ཡིན་ན། དེ་ནས་སུ་ལ་དྲིས་པ་ཡིན་ན་ཡང་འདྲ། གུས་ཞབས་དང་ཚུལ་དང་མཐུན་པ། དེ་འདྲའི་ཐོག་ནས་དེ་ནས་ལམ་སྟོན་བྱེད་མཁན་རྐྱང་རྐྱང་རེད་ད། ད་འདི་དངོས་གནས་པ་ལ་སི་པོ་ཡིན་རེད་ད། དེ་ག་ཅེ། བལ་ཡུལ་ནང་ལ་ཡང་འདི་ཡང་ཁྱད་ཆོས་འདྲ་བོ་རེད་ད། ཁྱད་ཆོས་ཆགས་བསྡད་འདུག་ཁྱེད་རྣམ་པ་ཚོ་ཡང་ཚོང་ཁང་དང་ཟ་ཁང་ག་བ་ཡིན་ན་ཡང་དེ་ནས་ཡང་ཚ་ཁ་ཚིག་གི་མ་ཡིན་པ་ཐད་ཀར་ཤ་ར་མ་ར་དྲི་རྐྱང་བྱེད་དགོས་རེད་ད། འོ་ད་དེ་ནས་སླེབས་སོང་། ད་འདི་ཕྱོགས་ལ་ནི་མིན་ནཱཐ་རེད། ཇོ་བོ་ཨ་ཁང་དང་དེའི་ཕྱོགས་ལ་ནི་འདི་ནང་ལོགས་མཇལ་ས་ཅིག་ཡོད་རེད། ཇོ་བོ་བུ་ཁང་མ་ཅིན་དར་ནཱཐ། དང་པོ་ང་ཚོ་ཇོ་བོ་ཨ་ཁང་མཇལ་ཁ་འགྲོ་ཡིན། ཡ། ཕལ་ཆེར་གུང་སེང་ར་དེ་རིང་སྒོ་བརྒྱབ་ཡོད་ས་རེད་ད། ད་འདི་ཁོང་ཚོ་འདི་རེད། ད་ལྟ་ནས་ཤིང་གི་ཁང་པ་བཟོ་གི་འདུག་རྗེས་མ་ཇ་ཏ་ར་བྱེད་ཀྱི་འདུག་འདི་གང་སྐུ་བཞག་ནས་སྒོ་བརྒྱབ་སྟེ། ད་འདི་རྒྱབ་ལོགས་དེ་མིན་ནཱཐ་རེད་འདུག་ཇོ་བོ་ཨ་ཁང་། ད་ལྟ་ཁོང་ཚོ་སྐུ་འདྲ་ཕྱི་ལོགས་བཏོན་ནས་དེ་ནས་ཅིག་གཙང་མ་བཟོས་དེ་འགྲོ་ལ་ཡིན་ད། ད་ང་ཚོ་དང་པོ་དེ་ཇོ་བོ་བུ་ཁང་ཡིན་ད། མ་ཅིན་དར་ནཱཐ། ཨ་ཁང་དང་བུ་ཁང་གཉིས་ནང་ལ་ཇོ་བོ་བུ་ཁང་མཇལ་ཁ་འགྲོ། ཕ་གི་ཇོ་བོ་ཨ་ཁང་འདུག་ཨ། དེ་ལ་ད་ཇོ་བོ་བུ་ཁང་རེད། ད་དེ་ག་རི་གི་ལམ་ཁ་ལ་དེ་འདྲ་རེད་ད། མོ་ཊ་छिर्दैन। मान्छे छिर्यो अब। गयो। ད་དེ་ལམ་ཁ་གསར་པ་བཟོས་རེད་འདུག་ད། ཤམ་ཐབས་གསར་པ་གསར་པ་བཙོག་པ་ཆགས་སོང་ད། རྒན་བྱམས་པ་རྒྱབ་ལོགས་ཟིན། ག་རེ་དེ་རེད། ད་འདི་མ་ཅིན་དར་ནཱཐ་རེད། ར་ཏོ་མ་ཅིན་དར་ནཱཐ། ཇོ་བོ་བུ་ཁང་། འོ་འདི་རེད་ད། འོ་འདི་རེད། འདི་ནང་ལ་ཡོད་རེད། འདི་ནང་ལ་ཡོད་རེད། བྱིས་པ་ཡིན་ནི་རེད་ད། འོ་ད་འདི་ཇོ་བོ་བུ་ཁང་གི་ལྷ་ཁང་རེད་དེ། ད་ང་ཚོ་ཐེག་པ་ཆེན་པོ་ཅིག་ཡིན་ནས་བཟུང་ད། བོད་བརྒྱུད་ནང་བསྟན་ཡིན་ནས་བཟུང་ད། ཇོ་བོ་ཨ་ཁང་བུ་ཁང་། ཇོ་བོ་འཛམ་གླིང་དཀར་མོ་མ་མཇལ་ལབ་ན་ད་ངོ་ཚ་བོ་འདྲ་བོ་རེད་ད། དེ་ཡིན་དུས་ག་སོ་ངེས་པར་དུ་མཇལ་དགོས་གལ་ཆེན་པོ་རེད། ད་འདི་ནང་ལོགས་དེ་ཇོ་བོ་བུ་ཁང་ འདི་ལ་ར་ཏོ་མ་ཅིན་དར་ནཱཐ་ཞུ་གི་ཡོད་རེད། ནེ་པ་ལི་གི་སྐད། ད་འདི་པ་ཊན་ནང་ལོགས་ལ་ད་ཡོད་ན་མེད་ན་གནས་རྩ་ཆེ་ཤོས་གཅིག་འདི་རེད་ད། ད་ནང་ང་ཚོ་ཕ་གི་གོ་དཱ་ཝ་རི་ལ་དེ་ནས་ཙན་དན་གྱི་ཤིང་སྡོང་ནས་ཇོ་བོ་ཆེ་ལྔ་འཁྲུངས་ཡོད་ར། རང་བཞིན་རང་བྱུང་། འདི་ནང་ལོགས་ནས་གཅིག་འདི་འདི་རེད་ད། དེ་ནས་གཅིག་འདི་ད་ཕར་ཕྱོགས་ཡོད་རེད། མིན་ནཱཐ་འདི་ཇོ་བོ་ཨ་ཁང་འདི་ཕར་ཕྱོགས་ཡོད་རེད། དེ་འདི་ད་ལྟ་མཇལ་ཁ་ཁྱེད་རྣམ་པ་ཚོ་ཞུ་ཆོག་པ་བྱས། འདི་ཇོ་བོ་སྦུག་ཁང་བྱས། ངེས་པར་དུ་མཇལ་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུ་ཡི་ད་ནི་འགྲོ་དོན་རྒྱ་ཆེན་པོ་བསྐྱངས་མཁན་ནང་ལ་ཡོད་ན་མེད་ན་གཅིག་འདི་རེད་ད། འོ་ལགས། Let's go. སྦུག་ཁང་། ཇོ་བོ་སྦུག་ཁང་ཨེ། ཇོ་བོ་སྦུག་ཁང་རེད། ཇོ་བོ་ཆེ་ལྔ་ལ་ནི་སྐད་གྲགས་ཆེན་པོ་ཡོད། ཇོ་བོ་སྦུག་ཁང་རེད་ཤག་ད། འདི་ཕྱི་ལོགས་ལ། ཁོ་རང་ཚོ་ཡ་དུས་ཚོད་འདི་ཡིན་ས་ར། ཕལ་ཆེར་ཡིན་ས་རེད། པཎ་ཆེན་ཁོ་རང་ཚོ་འདི་ཡིན་ས་རེད། རེད་འདུག་ལེགས་སྦྱར་རེད་འདུག་ལགས། གསར་པ་བྲིས་ཡོད་རེད་ཤག་འདི་ད། གསར་པ་བཟོ་འགྲོ་འདུག་རེད་འདུག་ཁོང་ཚོ་འདི་ནས་ཕར་འཛུལ་ས་ཕར་ཕྱོགས་རེད་ཤག་འཕྲོ་བརླག་འགྲོ་ས་འདུག་ད་དུས་རབས་མང་པོ་འདུག A25། ཨལ་ཊ་ར་ཡིན་མ་རེད། ཨལ་ཊ་ར་མ་རེད་ལ། ཨལ་ཊ་ར་ཉོས་ན་ད་ནི་ཀིཌ་ནི་གཅིག་བཙོང་དགོས་ར། འདི་ང་ག་ཚོད་ཉི་མ་ལ་གསུང་དགོས་ར། ད་འདི་ཇོ་འདི། ཇོ་བོ་སྦུག་ཁང་གི་དགོན་པ་རེད། ལྷ་ཁང་ལྷ་ཁང་རེད་ལ། འོ་ར་ཇོ་བོ་སྦུག་ཁང་། དེའི་རྗེས་ལ་ང་ཚོ་ཇོ་བོ་ཨ་ཁང་མཇལ་ཁ་འགྲོ་ཡིན་ད། ཡ་ཡ། དེ་ཁྱེད་རྣམ་པ་ཚོ། ད་ཇོ་བོ་སྦུག་ཁང་མཇལ་ཚར་རེད། ད་ཇོ་བོ་ཨ་ཁང་ཡིན་ད། ད་དེ་གི་ཇོ་བོ་ཨ་ཁང་དེ་ཡང་དེས་ཁོང་ཚོ་ལྷ་ཁང་ནང་ལ་ལས་ཀ་ལས་བསྡད་འདུག་མཇལ་རག་མ་སོང་། ཇོ་བོ་ཨ་ཁང་ལ་མིན་ནཱཐ་ཞུ་གི་ཡོད་རེད། མིན་ནཱཐ། ཡ་ད་འདི་ཇོ་བོ་ཨ་ཁང་རེད་ད། ཇོ་བོ་ཨ་ཁང་སྐོར་ར་ཅིག་རྒྱག་འོ་ར། ཇོ་བོ་ཨ་ཁང་མིན་ནཱཐ་ཞུ་གི་ཡོད་རེད། མིན་ནཱཐ། འདི་ལྷ་ཁང་འདི་རེད། ནེམ་སེ། རྡོ་རྗེ་གདན་རེད་ད་རེད། དེ་ལ་ཁོང་ཚོ་གི་ཚོགས་པ་ཚོ་དེ་རེད་ཤག་འདི་ནང་ལོགས་དེ་ད་མིན་ནཱཐ་རེད། ཇོ་བོ་ཨ་ཁང་། ཁྱེད་རྣམ་པ་ཚོ་ཡ་ཡི་ཟེར་གྱི་འདུག་ཇོ་བོ་ཨ་ཁང་། སྦུག་ཁང་གཉིས་དེ་དེ་ནས་བལ་ཡུལ་གྱི་ད་སྔོན་མ་དུས་ཚོད་ཅིག་ལ་བལ་ཡུལ་ནང་ལོགས་ལ་ད་ནད་ཡམས་དང་ཨ་ནི་མུ་གེ་དེ་འདྲ་གི་འཇིགས་པ་མང་པོ་བྱུང་ཡོང་དུས་སྐབས་སུ་འདི་ཞི་ཡས་ཀྱི་ཆེད་དུ་ད་ཇོ་བོ་ཨ་ཁང་དང་སྦུག་ཁང་གཉིས་བྱོན་པ་རེད་ལབ་ཀྱི་ཡོད་རེད་ད། ཁོང་ཚོ་གི་དེ་ལ་ད་ཁ་རེ་རྒྱབ་བཤིག་བཏང་རེད། ཇོ་བོ་ཨ་ཁང་རེད་འདུག་ཨ་ཁང་། ཨོ་འདི་ད་ཇོ་བོ་ཨ་ཁང་གི་ལྷ་ཁང་རེད་འདུག་ད་ང་ཚོ་སངས་རྒྱས་སྟོང་སྐུ་མཇལ་ཁ་འགྲོ་གིན་ད། མ་ཧཱ་བུདྡྷ་ཊེམ་པལ་སྟུ་པ་མཇལ་ཁ་འགྲོ་ཡ་རེད། མཇལ་ཁ་འགྲོ་ཡ་ཡིན།